ད་རླུང་སྦྱོར་ལ་བརྟེན་ནས་ལུས་ཁམས་གསོ་བའི་ཐབས་ཤེས། རྒྱ་གར་འཕགས་པའི་ཡུལ་གྱི་རིག་གཞུང་ཧ་ལས་པའི་རྙིང་བ། དེ་ནས་ལེགས་སྦྱར་གྱི་སྐད་ཀྱིས་བཤད་ན་པྲ་ན་ཡམ་སུ། པྲ་ན་ཡམ་སུ། ལེགས་སྦྱར་གྱི་སྐད་ཀྱིས་པྲ་ན་ཡམ་སུ་ཟེར་གི། དེ་ནས་ང་ཚོ་བོད་སྐད་ལ་ཚུར་བསྒྱུར་ན། རླུང་གི་སྦྱོར་བ་ལ་བརྟེན་ནས་ལུས་ཁམས་གསོ་བ་ཟེར། ད་ཆི་ཟིག་རེད་ཟེར་ན། འདིའི་ཆུ་གིས་ད་ལུས་ཁམས་གསོ་གི་ཡོད་ནི་རེད་ཟེར་ན། ད་རླུང་གི་སྦྱོར་བ་ལ་བརྟེན་ཡོང་བའི་སྐབས་སུ་ང་ཚོའི་ལུས་ཟག་བཅས་ཀྱི་ཉེ་བར་བླངས་པའི་ཕུང་པོ་འདིས་དེ་ནས་ས་ཆུ་མེ་རླུང་འབྱུང་བ་བཞི་ཆ་སྙོམས་པོ་ཡོང་གི་ཡོད་ནི་རེད། རླུང་སྦྱོར་བྱེད་པ་ལ་བརྟེན་ནས་ད་འབྱུང་བ་བཞི་ཆ་སྙོམས། འབྱུང་བ་བཞི་ཆ་སྙོམས་པ་ཡིན་ན་ད་དེའི་ཚེ་ད་ང་ཚོའི་ལུས་པོ་འདི་བདེ་མོ་སྐྱིད་པོ་ཞིག་ར་བརྩི་གི་ཡོད་ནི་རེད། འབྱུང་བ་བཞི་ཆ་མཉམ་པའི་ཐབས་ཤེས་ཡག་ཤོས་ཤིག་རྒྱ་གར་འཕགས་པའི་ཡུལ་གྱི་ཐུན་མོང་མ་ཡིན་པའི་སྔར་ལོ་སྟོང་ཕྲག་མང་བོའི་སྔོན་ལ་ཡང་བྲམ་ཟེ་དང་དྲང་སྲོང་རྣམ་པ་ཚོས་གནས་དབེན་པའི་རི་ཁྲོད་དང་གནས་དབེན་པ་ལ་བཞུགས་ནས་སྒོམ་ཉམས་བཞེས་གནང་། དེ་ནས་སོ་སོའི་ངོས་ནས་ཉམས་བཞེས་གནང་། རླུང་སྦྱོར་འདི་ལ་བརྟེན་ནས་སོ་སོའི་ལུས་ཁམས་གསོ་བ་ཙམ་མ་ཟད། དེ་ནས་ནང་བསམ་བློ་བློ་ཡར་རྒྱས་མཐར་ཕྱིན་པ་གནང་། དེ་ནས་གྲུབ་པའི་གོ་འཕང་མཐོན་པོར་གཤེགས་པའི་བརྒྱ་ཕྲག་ནས་སྟོང་ཕྲག་གྲངས་ཀ་མི་ལོང་བ་ཞིག་ཏུ་སྔར་བྱོན་བསྡད་པ་རེད། ད་ད་ལྟའི་ཆ་ལ་གཙོ་བོ་སྐབས་སུ་བབ་པ་ནི་ང་ཚོའི་ཁ་བ་གངས་ཅན་གྱི་ལྗོངས་འདི་ལ་བོད་རིགས་གཙོ་བོ་གྱུར་པའི་ད་དེ་ནས་འགྲོ་བ་སེམས་ཅན་མང་བོ་ཞིག་ལུས་ཀྱི་ནད། ད་ནད་ཀྱིས་མནར་ཏེ། ལུས་ནད་ཀྱིས་མནར་ཏེ་དེ་ནས་དེང་དུས་ད་ཆི་བཤད་གོ་ནི་རེད། ནད་མང་། ཚན་རིག་ཡར་རྒྱས་ཕྱིན་པ་ལ་བརྟེན་ནས་ཕྱི་ལུགས་ཀྱི་སྨན་བཅོས་མང་བོ་ཞིག་བྱས། ད་ལྟ་ལམ་མ་སོང་རོགས་པ་བརྟེན། ད་ང་ཚོ་བོད་རིགས་མང་བོ་ཟིག་ད་དེའི་རྐྱེན་གྱིས་ད་ཤི་གི་བསྡད་ཡོད་ནི་རེད། ད་ཧ་ལམ་ད་ལོ་2002་གི་སྐབས་དེ་རེད་ན་ང་རང་ཉིད་ལ་མཆིན་པའི་ནད་ཟིག་ལྗིད་མོ་ཟིག་ཕོག་ནི་རེད། ང་རང་ལ་མཆིན་པའི་ནད་ལྗིད་མོ་ཟིག་བྱུང་ནི་རེད། དེ་ལ་དབྱིན་ཇི་གི་སྐད་ཀྱིས་བཤད་ན་ཧེ་པ་ཊའི་ཊི་སི་ཟེར་ནི་རེད། ད་འདི་མཆིན་པའི་ནད་ལྗིད་མོ་ཞིག་བརྩི་གི་ཡོད་ནི་རེད། ད་དེ་ཡིན་དུས་ད་ཐབས་ཤེས་ཅིག་མོ་འདེབས་རྒྱུ་ར་མོ་རྩིས་བཞག་རྒྱུ་ར་མོ་དེས་མཚོན་པའི་ཐབས་ཤེས་རྣམ་པ་སྣ་ཚོགས་ཤིག་བྱས་པ་རེད། ད་དེ་ནས་རིམ་གྲོ་བྱེད་དགོས་ན་རིམ་གྲོ་བྱས། ད་དེ་ནས་མོ་བཏབ་རྩིས་བརྒྱབ་རིམ་གྲོ་བྱས། དེ་ནས་ཤ་བཅད། ད་དེ་ནས་ཟ་མ་གི་ལ་ཀ་ཞིག་གི་ད་རུང་མཉམ་བཞག་བྱས། ད་འོང་ང་ཚོས་བོད་སྨན་ན་བསྟེན། ལོ་གཉིས་གསུམ་ཟིག་ག་བོད་སྨན་ན་བསྟེན་ནས་དེའི་སྒང་ལ་ད་རྒྱ་གར་གྱི་དྲང་སྲོང་བྲམ་ཟེ་ད་སྙན་གྲགས་ཅན་གྱི་ཞིག་དྲང་སྲོང་དཔེ་མི་སྲིད་པའི་སྙན་གྲགས་ཅན་གྱི་དྲང་སྲོང་རྒྱ་གར་ནང་ཕྱོགས་བཞི་མཚམས་བརྒྱད་ལ་ཁོང་གི་ཞིག་སྙན་གྲགས་ཁྱབ་བསྡད་ཡོད། ད་ང་ཁོང་ལ་དངོས་སུ་སོང་བའི་མཇལ། དེ་ནས་ཁོང་ཚང་གི་འགྲམ་ནས་ད་རླུང་གི་སྦྱོར་བ་འདི་ཞིག་སྦྱངས། ད་ཁོང་རང་གིས་ང་ཁེར་བོ་མ་ཚད་ད་རུང་རྒྱ་གར་ཡོངས་ཀྱི་མི་མང་ལ་རླུང་སྦྱོར་འདི་ཞིག་བསླབས་ནས་མི་མང་བོ་ཞིག་ལ་མཆིན་པའི་ནད། མཁལ་མའི་ནད། ཕོ་ཁ་གི་ནད། ཁྲག་ཤེད་ཀྱི་ནད། གཅིན་སྙིའི་ནད། མགོ་ནད། དེ་ག་ཀླད་ནད། ཡ་མའི་ནད། དེ་དང་རང་བཞིན་དུ་སྙིང་གི་ནད་མང་བོ་ཞིག་ད་རླུང་སྦྱོར་འདི་ཁོ་ན་ལ་བརྟེན་ནས་ད་སངས་དྲག་བྱུང་བ་རེད། ད་མྱི་སྟོང་ཕྲག་ནས་སྟོང་ཕྲག་མང་བོ་ད་དེ་རིང་ཁ་སང་ད་སྟོན་རྒྱུ་ཡོད་ནི་རེད། ད་ང་རང་ཉིད་ཡིན་ན་2003་གི་ལོ་ནས་བུད་ད་ཞེ་གི་ཤི་རེ་བྱས། ཧུར་ཐག་བྱས་ནས་སོ་སོ་རང་ཉིད་ཀྱིས་ཞེ་གི་ཉམས་ལེན་བྱས། རང་ཉིད་ཀྱི་ལོ་གཉིས་གི་རིང་ལ་ད་ངའི་སློབ་དཔོན་གྱིས་སློབ་སྟོན་གནང་བ་ནང་བཞིན་ང་རང་གིས་འདི་བྱས། ད་རླུང་གི་སྦྱོར་བ་འདི་སྦྱངས། དེ་ལ་བརྟེན་ནས་ད་ང་རང་གི་མཆིན་པའི་ནད་འདི་ད་ཞེ་གི་སངས་དྲག་བྱུང་སོང་ནི་རེད། ད་དེང་སང་གི་ཕྱི་ལུགས་ཀྱི་སྨན་ཁང་ནང་སོང་བའི་བརྟག་དཔྱད་བྱས་བལྟས་ན་ད་མཆིན་པའི་ནད་ད་ནད་རྟགས་ཙམ་ཟིག་ར་མེད་གི་ད་ཟེར་གི། དབྱིན་ཇིའི་སྐད་ཀྱིས་བཤད་ན་ད་འདི་མྱིང་ང་ནོ་མོ་ཟེར་གི་འདུག་ད་ཁོ་ཚོས་ངའི་ན་ཚ་ད་སངས་དྲག་བྱུང་བ་རེད་ཟེར། ད་དེ་ན་ང་གྲུབ་འབྲས་བུ་འདི་ཚོ་འདི་གི་སྟོན་རྒྱུ་ཡོད་ནི་རེད། ད་དེའི་རྐྱེན་གྱིས་ད་རིམ་པས་ད་ངས་དལ་མོ་བྱས། ང་རང་གི་ཆོས་གྲོགས་རྣམ་པ་ཚོ་ལ་འདི་བཤད་ནས་ད་འདི་ལྟར་རླུང་སྦྱོར་ལ་བརྟེན་ནས་ལུས་ཁམས་གསོ་རྒྱུ་ཡོད་ནི་ཁོ་ཐག་རེད་ཟེར་ནས། ད་ང་རང་ཉིད་ལ་མཚོན་ན་ཞེ་གི་ཕན་ཐོགས་ཆེན་པོ་བྱུང་སོང་། རྣམ་པ་ཚོ་དེ་ལ་སློབ་འདོད་ཡོད་ན་ངས་དེའི་སྐོར་ལ་འགྲེལ་བཤད་རེ་བྱས་ན་ཆོག་གི། དེ་ནས་ཆོས་གྲོགས་གཉིས་གསུམ་ཞིག་ལ་འདི་ལྟར་འགྲེལ་བཤད་བྱས། ཁོ་ཚོས་འབད་པ་བྱས་ནས་སྦྱངས་ནས་ནད་མང་བོ་ཞིག་ད་ཕོ་ཁའི་ནད་ལ་སོགས་པ་དང་། དེ་ནས་ཆབས་ཆེན་འགག་པའི་རྙོག་དྲ་མང་ཞིག་སངས་རྗེས་ད་ཁོ་ཚོ་དངོས་སུ་ཕན་ཐོགས་ཡོད་པ་དང་དངོས་སུ་ར་སྤྲོད་ཡོད་དུས་དང་པོ་སྔོན་ན་ངས་རྣམ་རྒྱལ་གྲྭ་ཚང་ལ་རླུང་གི་སྦྱོར་བ་འདི་ཕུལ་བ་ཡིན། ད་དེ་ནས་ད་དལ་མོ་བྱས་ད་ངས་དགོན་སྡེ་ཁག་ཕྱག་བཞག་ནས། བཙུན་མའི་དགོན་པ། ད་དེ་ལོ་ཕུག་གི་བཀའ་བརྒྱུད་དགོན་པ། བཀའ་བརྒྱུད་བཙུན་དགོན་དང་། དེ་ནས་ཡང་དལ་མོ་བྱས་དགའ་ལྡན་ཆོས་གླིང་དང་། དགའ་ལྡན་ཆོས་གླིང་བཙུན་དགོན། ནོར་བུ་གླིང་གི་ལས་བྱེད་རྣམ་པ་ཚོ། ད་དེ་ནས་མར་ར་དལ་མོ་བྱས་ཐེག་ཆེན་གླིང་གི་དགེ་འདུན་པ་ཚོ་འདི་ལྟར་ཕུལ་དུས། ད་དེ་ནང་ནས་དགེ་འདུན་པ་སྟོང་ཕྲག་མང་བོ་ཞིག་གིས་འདི་ལ་ཞེ་གི་དོ་སྣང་གནང་། སེམས་ཁུར་གནང་། དེ་ལ་ཡིད་ཆེས་གནང་། ད་སོ་སོ་རང་ཉིད་ཀྱི་རླུང་གི་སྦྱོར་བ་འདི་ལ་བརྟེན་ནས་ད་ཁོ་ཚོའི་ཕོ་ཁའི་ན་ཚ་ད་སངས་དྲག་ཕྱིན་པ། དབུགས་འཚང་ནོ་གི་ན་ཚ་ཡང་སངས་དྲག་ཕྱིན་པ། ད་དེ་འདྲའི་མང་བོ་ཞིག་བྱུང་ནི་རེད། ད་དེ་གའི་མང་ང་ཟིག་དྲག་ཡོང་ན་ད་ཁོ་ཚོ་ཐུགས་མཉེས་ལས་ད་ཐུགས་དགའ་ཡི། ད་འགྱོ་སྒོ་སྐར་མ་གང་དགོས་ནི་མ་རེད། རིན་པ་སྤྱིར་ན་ད་སྒོར་མོ་གཅིག་ཀྱང་སྤྲད་དགོས་ནི་མ་རེད། ད་ཡང་དེང་སྐབས་ཀྱི་ཕྱི་ལུགས་ཀྱི་སྨན་བཅོས་ལ་བལྟས་ན་ནད་དྲག་ད་དྲག་ཅི་ཡོད་ཀྱི་རེད་ད། ད་དེའི་སྨན་དེ་ལམ་ལ་འགྲོ་མི་འགྲོ། ད་བརྟག་དཔྱད་དེ་ཡང་ཞིག་གནད་ལ་འཁེལ་དང་མི་འཁེལ། ད་དེ་འདྲའི་དཀའ་ངལ་མང་བོ་ཞིག་ད་སྐད་ཀྱི་ཐོག་གི་དཀའ་ངལ། དེ་ནས་འགྲོ་སོང་གཏོང་རྒྱུའི་ཐོག་གི་དཀའ་ངལ། དེ་ནས་སྐད་བརྡ་མ་འཕྲོད་པའི་དཀའ་ངལ། ད་དཀའ་ངལ་དེ་མོ་མང་བོ་ཞིག་རབ་དང་རིམ་པ་ཞིག་ཡོང་གི་ཡོད་དུས། ད་ཆི་ཟིག་བྱས་ན་ར་ཅ་དག་ཟིག་ཡོང་གོ་ནི་མ་རེད། ད་དེ་ནས་རང་གི་ཞིག་གི་ཁ་ལས་རླུང་རྟ་ཟིག་མ་རྒྱུག་ན། ད་རང་གི་བརྟག་དཔྱད་བྱེད་ཉོ་ར་ཞིག་གི་གནད་ཐོག་མ་འཁེལ་ནི་རེད། བརྟག་དཔྱད་གནད་ལ་མ་འཁེལ་ན་ད་སྨན་བྱེད་ཉོ་ར་གནད་ལ་འཁེལ་ནི་མ་རེད། གནད་ལ་མ་འཁེལ་ན་ད་ཡང་དྲག་ཐུབ་ནི་མ་རེད། སྔར་དགེ་འདུན་པ་དེ་མོ་ཆུང་ཆུང་དེའི་རྐྱེན་གྱིས་ཤི་བའི་ད་སེམས་སྐྱོ་བའི་གནས་ཚུལ་དེ་མོ་བྱུང་སོང་། འོ་དེའི་རྐྱེན་གྱིས་ད་ངས་དེ་མ་ཤི། འོ་རྣམ་པ་ཚོ་ང་ལ་ཡིད་ཆེས་ཅུང་ཙམ་རེ་ཡོད་ན་ངས་འདི་འདྲ་ཞིག་སྦྱང་བ་ཡིན། དེ་ནས་རྣམ་པ་ཚོ་འདི་འདྲ་བྱས་ནས་དོ་སྣང་གནང་བ་ཡིན་ན། ད་ཁྱེད་ཚོ་ཚང་མས་ཞིག་ཟ་མ་གི་ཐོག་ཉམས་སུ་བཞག་པ། རླུང་སྦྱོར་འདི་ཡག་པོ་ཟིག་སྦྱོང་ད། ད་ངོ་མ་ན་ཚ་མང་བོ་ཟིག་དྲག་ཐུབ་ཉོ་ད་ཁོ་ཐག་རེད། ད་ནན་མོ་ཞིག་སྦྱང་ཡོང་དུས་ད་ཁོ་རང་ཚོ་ཕྱོགས་མཐའ་ཁག་གི་ད་དཔེ་བཞག་ན་ལྷོ་ཕྱོགས་ཚ་ནས་གདན་ས་ཁག་ནས་ལ་སོགས་པ་ད་མང་བོ་ཞིག་གི་རླུང་བོ་སྦྱོར་བ་འདི་སྦྱང་གི་ཡོད། སྦྱང་ནས་ད་ཁོ་ཕན་ཐོགས་སོང་ཟེར་ནི་མ་གཏོགས། འདི་སྦྱང་ནས་ད་ང་ལ་གནོད་ཐེབས་སོང་ཟེར་ནི་ཟིག་ང་ད་ང་གཅིག་ར་ཐུག་མ་མྱོང་། དེ་ཡིན་དུས་ད་ད་རེས་གལ་ཆེན་དོན་ཆེན་ཞིག་ཡོད་ཉོ། ཤེས་རབ་གླིང་གི་མཁན་རིན་པོ་ཆེ་ང་ལ་རེ་སྐུལ་གནང་། ད་བོད་ཡུལ་ནས་ད་མྱི་མང་བོ་ཞིག་གི་ཞིག་གི་ཟ་མ་ཟ་སྟངས་མ་འགྲིག་ཟས་སྤྱོད་མ་ཡག་དེའི་རྐྱེན་གྱིས་ད་ནད་རྣམ་པ་སྣ་ཚོགས་ཡོང་གི་ད་ཡོད་ནི་རེད། ད་སྨན་བཅོས་ལ་ཡག་པོ་ཟིག་བྱེད་མ་ཐུབ། དེའི་རྐྱེན་གྱིས་ད་མི་དེ་ཚེ་ཇེ་ཐུང་བ་སོང་། ད་ཞིག་གི་བློ་ཕམ་པའི་གནས་ཚུལ་དེ་མོ་ཡོང་གོ་ནི་རེད། ད་ཅིག་རླུང་གི་སྦྱོར་བ་འདི་ཡག་པ་ཟིག་ངོ་སྤྲོད་ཟིག་བྱེད་རོགས་བྱེད་ད། ད་ངས་བོད་ཡུལ་ལ་འགྱོ་ནི་ཟིག་བོད་དར་ཁུར་མ་ཟིག་བསྐུར་ཐུབ་སོང་ན། ད་ང་ཚོའི་བོད་རིགས་སྤུན་ཟླ་བརྒྱ་ཕྲག་མང་བོ་ཟིག་ལ་ཕན་ཆེན་པོ་ཐོགས་ཀྱི་རེད། ད་དེ་ཡིན་དུས་ཁྱེད་རང་གི་འགན་ཟིག་ཁུར་ར་འདི་ངོ་སྤྲོད་ཟིག་ཡག་པ་ཟིག་བྱེད་རོགས་བྱེད་དང་། ད་ལས་དོན་འདིའི་ཐོག་ལ་ང་རང་གི་བཀོད་པ་ཐོན་ཟེར་ནས་རིན་པོ་ཆེ་འདི་འདྲའི་བཀའ་གནང་གི་འདུག་ད་དེ་རིང་རྣམ་པ་ཚོ་རླུང་སྦྱོར་བདུན་པོ་འདི་གལ་ཆེན་དོན་ཆེན་བྱས་ནས་ངས་འདི་ལྟར་ཕུལ་གྱིན་ཡོད། ད་འདི་ལ་ཚང་མས་དོ་སྣང་ཡག་པོ་ཟིག་གནང་། ད་རླུང་གི་སྦྱོར་བ་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་བར་ཞིག་ཧ་ལས་པའི་གལ་ཆེན་པོ་རེད། ད་སྔ་དྲོ་སྔ་མོར་ཡར་ར་ལངས། ད་དུས་ཚོད་4་5་གི་སྟེང་ནས་ང་ཚོས་ཡར་ར་ལངས་རྒྱུ་ང་ཚོ་བོད་ལ་དེ་མོ་གོམས་གཤིས་ཡག་པོ་ཡོད་ནི་ར། ད་དེ་ཡིན་དུས་སྔ་དྲོ་སྔ་མོར་ཡར་ར་ལངས། དེ་ནས་ཆུ་ཁོལ་མ་ཟིག་འཐུང་། ད་ཆུ་ཁོལ་མ་དེ་ཡང་ཚ་བོ་ཚ་རྐྱང་ཟིག་ཡང་མིན་པ། འཁྱག་པ་ཟིག་ཡང་མིན་པ། དྲོ་མ་འཇམ་ཟིག་ད་ཆུ་ཁོལ་མ་འཐུང་རྒྱུ་དེ་གོམས་གཤིས་དེ་ཡང་ལོབས་གི་བཞག་ད་ཁོག་པའི་ནང་གི་གད་སྙིགས་མི་གཙང་བ་དེ་ཚང་མ་ཕྱི་ཚོ་མ་ར་ཕུད་རྒྱུ་བ་དེ་འབད་བརྩོན་ཡེད་རྒྱུ། དེ་ནས་ནུ་མོ་ས་གཙང་ས་ཁ་གི་གཙང་ས་ནུ་མོ་ཟིག་ནས་མ་ར་ལྷོད་ལྷོད་བྱས་བསྡད་ལས། རྡོ་རྗེ་སྐྱིལ་ཀྲུང་བཅའ་ཐུབ་ན་འདི་ཨང་དང་པོ་རེད། རྡོ་རྗེ་སྐྱིལ་ཀྲུང་ཟེར་དགོས་ནི་འདི་མོ་ཟིག་རེད། རྐང་བ་འདི་དག་གོ་འདི་འདི་གས་བཞག་དེ་གི་འདི་དག་གོ་འདི་འདི་གས་བཞག་པ་དང་། ད་གོན་རྒྱུ་ཟིག་ར་ཟིག་ཧྲ་བོ་ཟིག་ལྷོད་པོ་ཟིག་འདི་མོ་ཟིག་གོན་ན་འདི། ད་འདི་གས་གོན་རྒྱུ་གི་བསྡམས་ད་ཡོད་ནོ། འོ་ལ་གོན་ད་ཡོད་ནོ། གྲྭ་ཆས་གོན་ད་ཡོད་ནོ། སྐེ་རགས་གི་བསྡམས་ད་ཡོད་ནོ། ད་དབུགས་ཞིག་གི་ལེན་མི་ཐུབ་ག་ད་འདི་གས་ལྷོད་ལྷོད་བྱས་སྡོད་ལ། ད་འདི་གས་ལྷོད་ལྷོད་བྱས་འདི། གཟུགས་དྲང་མོ་བྱས་སྡོད། སྐེ་ཚིགས་གི་ནང་ནས་དྲང་མོ་བྱས། སྒལ་ཚིགས་གི་ནང་ནས་ཞིག་གི་དྲང་མོ་བྱས། ད་ཨང་དང་པོ་འདི་རེད། ད་འདི་གས་འདུག་མ་ཐུབ་ན་འདི་གས་སྡོད། འདི་གས་འདུག་མ་ཐུབ་ན་ད་འདི་གས་འདི་གས་སྡོད། པདྨའི་འདུག་སྟངས། འདི་མྱིང་ང་པདྨའི་འདུག་སྟངས་ཟེར། པདྨ་ཟེར་ནི་རེད། ད་འདི་གས་འདུག་མ་ཐུབ་ན་འདི་གས་སྡོད། པདྨ་ཕྱེད་ཀ་པད་འདབ་ཕྱེད་ཀའི་འདུག་སྟངས། ད་འདི་མོ་ཟེར། ད་འདི་གས་ར་འདུག་མ་ཐུབ་ན་ད་འདི་གས་བསྡད་ན་ར་ཆོག་ག་དེ་སོང་རེད། ད་རླུང་གི་སྦྱོར་བ་དང་པོ་འདི་འདི་གས་བྱེད་ནི་རེད། ལྕེ་བཙུམ། མྱིག་བཙུམ། ཁ་བཙུམ། དེ་ནས་སྣ་བུག་གཉིས་ཀའི་ནང་ནས་ཡར་དབུགས་འཐེན་ན་སྙམ་གི། ད་ངས་འདི་གས་ཡེད་གོ་ནི་འདི་ཆི་ཟིག་ཡིན་ནི་རེད་ཟེར་ན། ད་འདི་གཉིས་ཀ་ད་གློ་བ་ཡིན་ནི་རེད་མོ། གློ་བ། དབྱིན་ཇིའི་སྐད་གི་འདི་གཉིས་ལང་ཟེར་ནི་རེད། གློ་གི་ནང་ལ་ཡར་ད་ཡར་རླུང་གཙང་མ། ཁ་གི་གཙང་མ་ཡར་འཐེན་ན། ད་འདི་གློ་གི་ནང་གི་ནད་འབུ་ལ་སོགས་པ། ད་དེ་མོ་ནད་རྣམ་པ་སྣ་ཚོགས་ད་ཅི་དབུགས་ཕྱི་ཚོ་འཕེན་གོ་དུས་ད་མར་སྣ་ཁུང་ནང་མར་ནག་རི་རི་དོ་གི་རྣམ་པ་གི་སྟེང་ཕྱིན་མར་སྒོ་ཧོང་དང་དུ་བསམ་དགོ་ནི་རེད། ད་དུ་སེམས་ལ་བསམ་བཞིན་དབུགས་སྐར་མ་5་ལེན་དགོ་ནི་རེད། ད་དེ་དབུགས་ལེན་གོ་དུས་ད་དལ་མོ་དལ་མོ་བྱས་ལེན་དགོ་ནི་རེད། དབུགས་ཡར་འཐེན་གོ་དུས་ན་ལ་དབུགས་རིང་མོ་བྱས་འཐེན་ནས། དལ་མོ་བྱས། ཡར་དབུགས་རིང་མོ་བྱས་འཐེན། དབུགས་རིང་གི་བཞག་དབུགས་རིང་གི་བཞག་དབུགས་རིང་གི་བཞག་དབུགས་རིང་གི་བཞེས། ཡར་ར་འཐེན་གོ་དུས་དབུགས་རིང་ཞིག་དལ་མོ་ཞིག་འཐེན། དབུགས་རིང་གི་བཞེས། དབུགས་རིང་གི་བཞེས། ཨོ་ད་འདི་མོ་ཟིག་རེད། ད་རླུང་སྦྱོར་དང་པོ་འདི་སླ་མོ་ཟིག་རེད་ལ། ད་རླུང་སྦྱོར་དང་པོ་འདི་མིང་ལ་ཆི་ཟིག་ཟེར་ནི་རེད་ཟེར་ན། ལེགས་སྦྱར་གི་སྐད་གི་ནི་ཡང་བ་སི་ཏྲ་ཀ་པྲ་ཎ་ཡམ་ཟེར་ནི་རེད། ད་འདི་གཙོ་བོ་ཁོ་རང་གི་ཕན་ཡོན་ཆི་མོ་བཟོ་ནི་རེད་ཟེར་ན། ད་འདི་དབུགས་འཚང་གོ་ནོ་གི་ན་ཚ་དང་སྙིང་གི་ན་ཚ། ད་སྙིང་རྩ་བྱང་ཆུབ་ཁྱད་པར་ཆེན་པོ་ཡོད་ནི་རེད། འདི་གློ་བ་ལ་ཞེ་གི་ཧྲ་ནི་རེད། གློ་བ་ཧྲ་སོང་ན་ད་གློ་གི་ནད་ན་ག་ནས་མོ་ད་རྩ་བ་ཉིད་ནས་ད་ཡོང་ནི་མ་རེད། ད་དབུགས་ཐག་ལ་རིང་བོ་ལེན་ཐུབ་ནི་རེད། ད་ང་ཚོས་བོད་འདི་མཐོ་སྒང་ནས་བསྡད་ཡོད་ནི་ར་ཞེ་གི་དབུགས་གི་མ་འདང་དབུགས་ཐག་ཐུང་ཡོད་དེ་མོ་དཀའ་ངལ་མང་བོ་ཡོད་ཀ། ད་དེའི་རྐྱེན་གི་ད་ན་ཚ་མང་བོ་ཟིག་ད་ཞེ་གི་དྲག་ཐུབ་ནི་ད་ཐག་ཆོད་ཡིན། ད་ནུབ་མོ་མ་ར་ཉལ་དུས་གཉིད་སྐྱིད་པ། སྔ་མོར་ཡར་ར་ལངས་དུས་ལུས་བདེ་བ། ད་ཕར་འགྲོ་ཚུར་འགྲོ་ཉལ་བསྡད་ན་ཡར་ལངས་གོ་དུས་ཕུང་བོ་ཞེ་གི་ཡང་མོ་ད་བདེ་མོ་དེ་མོ་ཡོང་ནི་རེད། ད་དེ་ནས་སྨན་སྣ་ལ་བརྟེན་མི་དགོས། རང་གི་ལུས་པོ་ཞེ་གི་བདེ་མོ་ཡོང་ནི་རེད། འོ་ད་དེ་སེམས་མ་བཟུང་བ་ད། རླུང་གི་སྦྱོར་བ་དང་པོ་འདི་ད་དུས་ཡུན་སྐར་མ་5་བྱེད་དགོས་ནི་རེད། ད་ལྷོད་ལྷོད་བྱེད་ཡ། སྙིང་གི་ནད་དང་ཁྲག་ཤེད་ཀྱི་ནད། ཁྲག་རྩ་མཐོན་པོ་གི་ནད་དེ་འདྲ་ཡོད་ན་དལ་མོ་བྱས་བྱེད་དགོས་ནི་རེད། འདི་གི་མ་ཡིན་ལ་ད་དལ་མོ་བྱ། དལ་མོ་དལ་མོ་བྱ། དལ་མོ་བྱ། ཁ་བཙུམ། མྱིག་བཙུམ། སྣ་བུག་འདི་ར། ད་སྣ་གི་ནང་ནས་དབུགས་ཡར་ར་དལ་མོ་བྱས་ཡར་ར་འཐེན་ན་གློ་གི་ནང་ང་མར་ར་བླུགས། ད་གློ་གི་ནང་གི་དབུགས་བཙོག་པ། དབུགས་དྲི་མ་ཅན། དེ་གི་གློ་གི་ནང་གི་ནད་ཅན་པོ། ད་ནད་འབུ་ལ་སོགས་པ་རྣམ་པ་སྣ་ཚོགས་ད་རང་གི་སྣ་གི་ནང་ནས་ད་ནག་ར་མར་ར་དོ་གི་རྣམ་པ་ཞིག་ད་བུད་སོང་བ་ད་བསམ་དགོས་ནི་རེད། དེ་གི་ད་ཡར་ར་འཐེན་གོ་དུས་ཡང་རླུང་གཙང་མ་གསར་བ་བཅུད་དང་ལྡན་པ། ད་རང་གི་གློ་གི་ནང་ང་མར་ར་ཐིམ་སོང་ཟེར་དེ་གི་བསམ་དགོས་ནི་རེད། དེ་གི་བྱས་ད་དལ་མོ་དལ་མོ་བྱས་ད་སྐར་མ་5་བྱས། ད་འདི་གི་སྦྱང་ཡས་རང་གི་ཆེ་ལྕག་ར་མོ་སྐ་བཞག་ན་ད་འདི་གི་འཇོག་རྒྱུ་མ་གཏོགས་ད་ཨུ་ཚུགས་རྒྱབ་པས་དེ་གི་སྦྱང་རྒྱུ་ཡོད་ནི་མ་རེད། ད་རང་གི་ཆེ་ལྕག་ར་མོ་མགོ་ཡུ་འཁོར་ནི་ར་མོ་དེ་མོ་ཡིན་ན་ད་འདི་ནས་མཚམས་འཇོག་དགོས་ནི་རེད། ད་ལྷོད་ལྷོད་བྱས་ནས་མྱིག་བཙུམ་ནས་ལྷོད་ལྷོད་བྱས་སྡོད། ད་དེ་དུས་ཚོད་དེ་ཡང་སྔ་དྲོ་ཁོག་སྟོང་བ། ཁོག་འདི་གི་ཁོག་སྟོང་དགོས་ནི་རེད། ཟ་མ་མ་ཟོས། དེའི་ཁྲོད་ནས་ད་སྣ་ཕྱིས་ཟིག་གྲ་སྒྲིག་བྱ། རང་གི་སྣ་ཕྱིས་ཡ། ད་འདི་གི་སྣ་ཕྱིས་ཟིག་འདི་གི་གྲ་སྒྲིག་བྱ་དོ་ཡ། ད་ད་ཤེས་སོང་ང་། ཡ། ད་རླུང་སྦྱོར་དང་པོ་ད་ད་ཡིན། རླུང་གི་སྦྱོར་བ་གཉིས་པ་ད་ཆི་མོ་ཟིག་རེད་ཟེར་ན། རླུང་སྦྱོར་གཉིས་པའི་མིང་ལ་ཡང་ལེགས་སྦྱར་གྱི་སྐད་ཀྱིས་བཤད་ན་ཀ་པི་ལ་ཝ་སྟུ་པྲ་ཎ་ཡམ་ཟེར་གི་ཡོད་གི། ད་ཁོ་གི་ཕན་ཡོན་དེ་ཆི་མོ་ཟིག་ནི་རེད་ཟེར་ན། ད་ང་ཚོ་བོད་རིགས་གཙོ་བོ་གྱུར་པའི་དགོན་སྡེ་ཁག་རེད། ཆོས་སྡེ་ཁག་རེད། དེ་ནས་ཁྱིམ་པའི་མྱི་སྐྱ་ཕོ་མོ་དང་སྤྱི་ཚོགས་ཀྱི་ཐོག་གི་མི་མང་བོ་ཟིག་ཕོ་བ་གི་ནད། མཆིན་པ་ནད་པ། མཁལ་མ་ནད་པ། དེ་ནས་བུར་སྣུམ་ཟེར་བ་དེ། བུད་མེད་ཟིག་ཡིན་ན་བུར་སྣུམ། ད་སྐྱེ་བོ་ཟིག་ཡིན་ན་ཕོ་རྟགས་ཁ་ཐུག་གི་འདི་ནས་ད་ཡར་ར་སྐྲན་ཆགས་རྒྱུ་དེ་ཉེན་ཁ་དེ་ཡོད་ནི་རེད། བུད་མེད་ཟིག་ཡིན་ན་ཡང་བུར་སྣུམ་ནང་ལ་སྐྲན་ཆགས་རྒྱུའི་ཉེན་ཁ་དེ་ཞེ་གི་ཡོད་ནི་རེད། ད་བུར་སྣུམ་ནང་ཞེ་གི་གཙང་མ་ཞིག་འདུག་དགོས་ནི་རེད། ད་ལྷག་པར་དུ་བུད་མེད་ཟིག་ཡིན་ན་ཞ་ཡི་ཆགས་བསྡད་ནོ་གནས་སྐབས་དང་ཟླ་མཚན་ཡོང་ནོ་གནས་སྐབས་དེ་རླུང་གི་སྦྱོར་བ་གཉིས་པ་འདི་ད་སྦྱང་མི་ཉན་དེ་ཟེར། ད་དེ་མིན་ནས་རླུང་སྦྱོར་དང་པོ་དང་རླུང་སྦྱོར་བཞི་བ། དེ་ཚང་མ་སྦྱངས་ན་ཁོག་གི་ཞ་ཡི་ཡར་ཞེ་གི་ཕན་ཐོགས་ཆེན་པོ་ཡོད་ནི་རེད་དེ་ཟེར་གི། ད་དེ་མ་གཏོགས་གཉིས་པ་དང་གསུམ་པ་འདི་ད་སྦྱང་ཉན་ནི་མ་རེད། དེ་ཚང་མས་སེམས་མ་གཅིག་བཟུང་། ད་དེ་ནས་ལྷག་པར་དུ་ཁྲག་ཤེད་ཀྱི་ན་ཚ་ཆེན་པོ་ཡོད་ན། ད་ཁྲག་ཤེད་ཀྱི་ནད་ཟེར་ཁྲག་རྩ་མཐོ་བ་དང་ཡང་ན་ཁྲག་རྩ་དམའ་མོ་གི་སྐོར་ར་གི་རླུང་སྦྱོར་གཉིས་པ་ཀ་པི་ལ་བུཏྟ་ཟེར་བ་འདི་ད་འདི་དལ་མོ་བྱས་སྦྱོང་དགོས། ད་ཁྲག་ཤེད་ཀྱི་ན་ཚ་ཡང་མེད། སྙིང་གི་ན་ཚ་ཡང་མེད་ན། ད་རླུང་སྦྱོར་གཉིས་པ་འདི་ཤུགས་ཆེན་པོ་བྱས་ནས་སྦྱངས་ན་དེའི་ཕན་ཡོན་དེ་ཆི་ཟིག་ག་ཧྲ་ནི་རེད་ཟེར་ན། ཕོ་ཁ་ལ་ཧྲ་ནི་རེད། དེ་ནས་མཁལ་མ་ལ་ཧྲ་ནི་རེད། ད་འདི་ཁོག་པའི་ནང་གི་རྙོག་དྲ་འདི་ཚང་མ་དྲག་འགྱོ་ནི་རེད། ད་ཁོག་པའི་ནང་གི་རྙོག་དྲ་འདི་ད་མཛོ་རེད། དཔེ་བཞག་ན། ད་མཆིན་པ། ལྒང་བ། མཚེར་བ། མཁལ་མ། ཕོ་བ། དེ་ནས་ད་སྙིང་རྩ་བཤང་གཅི་ལ་སོགས་པ་ད་ཁོ་ལ་ཕན་ཡོན་ཟིག་མང་ཟིག་ཡོད་ནི་རེད། ད་ང་ཚོ་བོད་ཆས་ཞག་ལ་ཚིལ་མང་ཟ་བོ་ཀ། ད་ཚིལ་མང་བོ་ཟོས། ཤ་མང་བོ་ཟོས། དེ་ནས་ཇ་མང་བོ་འཐུང་། ཚྭ་མང་བོ་ཟོས། ད་ཆབ་ཆེན་སྒང་ནས་ཉི་མ་ལྔ་དྲུག་བདུན་བརྒྱད་དགུ་དེ་མོ་བ་གི་བྱུང་སྤྱོད་ཁང་ནང་འགྱོ་མི་དགོས་ག། ད་ཆེ་ཟ་མ་ཟོས་ཉོ་ཁོག་པའི་ནང་སོང་རུལ། དེའི་རུལ་བའི་རྐྱེན་གྱིས་རང་གི་ཁོག་ནས་ཡར་སྐྱུར་རྩི་ཡར་ལངས། ད་ཕོ་ཁ་ལ་རྨ་ཆགས། གེ་སི་ཊིག་ཟེར་ཏེ། གེ་སི་ཊིག་ཟེར། གེ་སི་ཊིག་ཙམ་ལ་མ་ཟད་གེ་སི་ཊིག་ཨལ་སར་ཆགས། ཨལ་སར་དེ་ཡང་དེ། རྨ་ཆགས་འོང་ཉོ་དུ་ཞིག་གི་སྨན་བཅོས་ཡག་པོ་མ་ཐུབ་ན་དེ་ནས་ད་སྐྲན་གི་ལོག། སྐྲན་ཆགས་ཡོང་དུས་ད་ཕལ་ཆེར་ད་བརྒྱ་ཆ་གི་90་དེ་མོ་ད་སྨན་བཅོས་ཡེད་རྒྱུ་ཡོད་ནི་མ་རེད། ད་ཕྱི་ལུགས་ཀྱི་སྨན་བཅོས་ལ་བརྟེན་ན་ད་བརྒྱ་ཆ་གི་100་དྲག་རྒྱུ་ཡོད་ནི་མ་རེད། ད་ཆི་ཟིག་ཡེད་དགོས་ནི་རེད་ཟེར་ན། ད་རླུང་སྦྱོར་ལ་བརྟེན་ནས་དྲག་ཐུབ་གི་ལྟ་དགོས་ནི་རེད། དེ་ནས་རིམ་གྲོ་བསྒྲུབས་ནས་དྲག་ཐུབ་གི་ལྟ་དགོས་ནི་རེད། དེ་ནས་ད་རང་གི་ཟ་མ་ཟ་རྒྱུ་ཐོག་ཞིག་གི་མཉམ་བཞག་གི་ད་དྲག་ཐུབ་གི་དེ་ལྟ་དགོས་ནི་རེད། རླུང་སྦྱོར་གཉིས་པ་འདི་ད་དུས་ཡུན་ད་དུས་ཚོད་ཚ་བ་ཞིག་ལ་ད་ངེས་པར་དུ་སྦྱང་དགོས་གི། དུས་ཚོད་གི་བཤད་ན་དུས་ཚོད་ཚ་བ་ཟིག་ག་སྦྱང་དགོས་གི། དབུགས་ལེན་ཐེངས་གཅིག་ག་དུས་ཚོད་ཚ་བ་འགོར་དགོས་ཟེར་ནི་མ་རེད། ཁ་བཙུམ། མྱིག་བཙུམ། དེ་ནས་ཁ་བཙུམ། མྱིག་བཙུམ། མྱིག་བཙུམ་དགོས་ནི་རེད། མྱིག་འདི་གི་ཤེས་ཡ་མ་འདུག། ཁ་གི་ནང་ནས་དབུགས་འགྱོ་དགོས་ནི་མ་རེད། སྣ་ཁུང་གཉིས་གི་ནང་ནས་མར་དབུགས་ཡོང་དགོས་ནི་རེད་གོ། འོ་ད་འདི་གི་ལུས་གཟུགས་དྲང་པོ་བྱ། འདི་གི་སྡོད་ལ། ད་དབུགས་ཕྱི་ཚོ་ངག་པོ་ཉོ་ར་ཕོ་ཡ་ར་འཐེན་དགོས་ཉོ་འདི་གཉིས་ཀ་ད་ཆབས་གཅིག་ག་ཡོང་དགོས་ནི་རེད། ཨོ་ཡ། ད་འདི་གི། ཨོ་ད་ངོ་མ་ད་རླུང་སྦྱོར་བདུན་པོའི་ནང་ནས་འདིའི་ཕན་ཡོན་ཆེ་ཟིག་ད་ཡོད་ནི་མ་རེད། ཕན་ཡོན་ཆི་མོ་ཟིག་ནི་ཟེར་ན། དང་པོ་མཆིན་པ་ལ་ཞེ་གི་ཧྲ་ནི་རེད། མཆིན་པའི་ཐོག་གི་ན་ཚ་ཚང་མ་ད་སངས་དྲག་གི་བུད་འགྱོ། ཕོ་ཁ་གི་ན་ཚ་ཡོད་ན་ཡང་སངས་དྲག་བྱེད་ཐུབ་ནི་རེད། དེ་ནས་ད་རུང་འདི་རྒྱུ་མའི་ནང་གི་ནད། འདིའི་ཐག་ཚོད་འདི་ནས། འདིའི་ཐག་ཚོད་འདི་ནས། འདིའི་ནང་གི་མི་བདེ་བ་ཚང་མ། ད་ཕོ་ཡ་ར་རེ་ལས་ཡོང་དགོས་ཉོ་དུ་མོ། ཡང་ཟ་མ་ཟོས་དུས་ཙི་གེ་ཟིག་མ་འགྲིག་ན་ཅིག་ཁོག་མི་བདེ་ནི་ར་མོ། ཁོག་ནས་ཧོར་ཅིག་སྐྱག་གོ་ནི་ར་མོ། ཕོ་ཁ་གི་གྲང་ཞིག་འདི་ནས་ཁུ་ནི་ར་མོ། ད་གི་འདི་ནང་ར་འདི་གི་ཙག་ཤེད་རྒྱུག་ནི་ར་མོ། ད་ངའི་ལག་པ་གི་སྐྱོ་རིགས་ད་ཉོ་འདིའི་ནང་ནས་ན་ཚ་ཆེ། དེ་ནས་ཟ་མ་ཟོས་ཉོ་ཚང་མ་ཕྱིར་ར་སྐྱུག། ཟོས་ཉོ་ཙི་གེ་ཟིག་མ་འཕྲོད་ན་ད་ཅིག་ཕོ་སྐྱུར་ལངས་རྒྱུ་ར་མོ། ཕོ་ཁ་ན་རྒྱུ་ར་མོ། དུ་མོ་དུ་མང་ག། ད་ཕོ་སྐྱུར་ལངས། ཕོ་སྐྱུར་ལངས་ཟེར་ན་སྐྱུར་ཆུ་དུ་ཕྱི་ཚོ་གཅིག་དེའི་ཞོར་ནས་ད་ཟ་མ་ཟོས་ཉོ་ལ་ཕྱིར་ར་སྐྱུག་དེ་ག། ད་དེ་ནས་ང་ཚོ་གོམས་གཤིས་ཡག་པ་ཟིག་ཉོ་དེ་གི་ཆུ་སྒོ་ཟིག་འཐུང་། ཆུ་སྒོ་ཟིག་ཙི་གེ་འཐུང་འཐུང་ཙི་ད་ཐུ་ར་སྨན་ཟིག་འཐུང་བཏང་ད། ད་ཉལ་ཐུབ་ཟིག་གི་དྲོན་པོ་ཟིག་གོན་ནས་དེའི་ནང་ནས་ཉལ་ཡི་འདུག་གོ་ག། ད་དུ་མོ་སྡུག་བསྔལ་གི་ནང་ནས་ཐར་རྒྱུ་གི་ཐབས་ཤེས་ཡག་ཤོས་ནང་གི་ཡག་ཤོས་ད་གང་རེད་ཟེར་ན། ད་རླུང་གི་སྦྱོར་བ་གཉིས་པ། ད་དེ་དུས་ཡུན་ཡིན་ན་ཚར་གཅིག་ཡིན་ན་འདི་མོ་ཟིག་ར། ད་གཉིས་ར། གསུམ་ར། ངས་ཀྱང་བཀའ་ལེན་གི་ཡོད་ཨ། ད་འདི་གའི་ཚར་30་ཐམ་པ་འཐེན་དགོས་ནི་རེད། དང་པོ་ངས་འགོ་བརྩམས་དུས་ལ་ཚར་30་ཐམ་པ་འཐེན་ནས་འགོ་བརྩམས་ནས། དེ་གི་ཚར་30་ཐམ་པ་ལོངས་ནི་ར་ད་དབུགས་ཡ་ར་རིང་བོ་ཞག་གཅིག་འཐེན། འདི་གའི་རིང་བོ་ཟིག་འཐེན། ཡང་ཟ་མ་ཟོས་དུས་ཙི་གེ་ཟིག་མ་འགྲིག་ན་ཅིག་ཁོག་མི་བདེ་ནི་ར་མོ། ཁོག་ནས་ཧོར་ཅིག་སྐྱག་གོ་ནི་ར་མོ། ཕོ་ཁ་གི་གྲང་ཞིག་འདི་ནས་ཁུ་ནི་ར་མོ། ད་གི་འདི་ནང་ར་འདི་གི་ཙག་ཤེད་རྒྱུག་ནི་ར་མོ། ད་ངའི་ལག་པ་གི་སྐྱོ་རིགས་ད་ཉོ་འདིའི་ནང་ནས་ན་ཚ་ཆེ། དེ་ནས་ཟ་མ་ཟོས་ཉོ་ཚང་མ་ཕྱིར་ར་སྐྱུག། ཟོས་ཉོ་ཙི་གེ་ཟིག་མ་འཕྲོད་ན་ད་ཅིག་ཕོ་སྐྱུར་ལངས་རྒྱུ་ར་མོ། ཕོ་ཁ་ན་རྒྱུ་ར་མོ། དུ་མོ་དུ་མང་ག། ད་ ད་ཧོར་སྐྱུར་ལངས། ཧོར་སྐྱུར་ལངས་ཟེར་ན་སྐྱུར་ཆུ་དེ་ཆུ་ཚོད་1་དེའི་ཕྱོགས་ནས་ད་ཟ་མ་ཟོས་ཉོ་ལ་ཕྱིར་ར་གཅིག་དེ་ག་ད་དེ་ནས་ང་ཚོ་གོམས་གཤིས་ཡག་པ་ཟིག་ཉོ་དེ་གི་ཆུ་སྒོ་ཟིག་འཐུང་། ཆུ་སྒོ་ཟིག་ཙི་གེ་འཐུང་འཐུང་ཙི་ད་ཐུ་ར་སྨན་ཟིག་འཐུང་བཏང་ད། ད་ཉལ་ཐུབ་ཟིག་གི་དྲོན་པོ་ཟིག་གོན་ནས་དེའི་ནང་ནས་ཉལ་ཡི་འདུག་གོ་ག་ད་དེ་མོ་སྡུག་བསྔལ་གི་ནང་ནས་ཐར་རྒྱུ་གི་ཐབས་ཤེས་ཡག་ཤོས་ནང་གི་ཡག་ཤོས་ད་གང་རེད་ཟེར་ན། ད་རླུང་གི་སྦྱོར་བ་གཉིས་པ། ད་དེ་དུས་ཡུན་ཡིན་ན་ཚར་1་ཡིན་ན་འདི་མོ་ཟིག་ར། ད་གཉིས་ར། གསུམ་ར། ངས་ཀྱང་བཀའ་ལེན་གི་ཡོད་ཨ། ད་འདི་གའི་ཚར་30་ཐམ་པ་འཐེན་དགོས་ནི། དང་པོ་ངས་འགོ་བརྩམས་དུས་ལ་ཚར་30་ཐམ་པ་འཐེན་ནས་འགོ་བརྩམས་ནས། དེ་གི་ཚར་30་ཐམ་པ་ལོངས་ནི་ར་ད་དབུགས་ཡ་ར་རིང་བོ་ཞག་གཅིག་འཐེན། འདི་གའི་རིང་བོ་ཟིག་འཐེན། ལེགས་སྦྱར་གྱི་སྐད་ཀྱིས་བཤད་ན་རླུང་གི་སྦྱོར་བ་བཞི་བ་འདིའི་མིང་ལ་ཝུ་ལུ་མ་པྲ་ན་ཡ་མ་ཟེར། ད་འདི་ལ་ཕན་ཡོན་གང་དག་ཡོད་ནི་རེད་ཟེར་ན། ད་ང་ཚོས་ཡ་མའི་ནད། ད་ང་ཚོས་བོད་ལ་ཡ་མ་དཀར་ནག་ཁྲ་གསུམ་ཟེར་གྱི་ཡོད་ནི་རེད། མྱིག་རྣ་བོ། སོ་རྙིལ། མགོ་གི་སྐྱ། ཀླད་པའི་ནང་གི་ན་ཚ། མགོ་གི་ན་ཚ། མགོ་གི་ནང་གི་ན་ཚ། ད་ཅིག་བསམ་ན་འགྲིག་སྟབས་འགྲིག་མ་འགྲིག་ཕྱིན་ན་ད་ཁྱོད་མགོ་ན་ཡི་ཨ་ཡོ་ཟེར་ཏེ་རྒྱུན་དུ་མགོ་ན་ཡི་མོ་ཨ་ག་དེ་ལ་ད་ཧ་ལས་པའི་ཕན་ཐོགས་ཡོད་ནི་རེད། དེ་ནས་སྙིང་རྩ་བྱང་རྒྱུ་བ་ལ་ཡང་ཞེ་གི་ཕན་ཡོན་ཆེ་ནི་རེད། ཁྲག་ཤེད། དེ་ནས་སེམས་གུ་དོག་པའི་ན་ཚ། ད་སེམས་པ་དོག་ནས་རྒྱུན་དུ་རླུང་འཕར་གི་འདུག་ག་ད་དེ་ལ་ད་ཧ་ལས་པའི་ཕན་ཐོགས་ཡོད་ནི་རེད། ད་དེའི་བྱེད་སྟངས་དེ་ཆི་མོ་ཟིག་ནི་རེད་ཟེར་ན། མཛུ་གུ་འདི་འདི་གི་འདི་གི་རྡོ་ལ་དང་། ད་མཛུ་གུ་འདི་འདི་མོ་ཟིག་ཡོང་ཐུབ་ན་ད་ཨ་ཟ་བོ་རེད། ད་འདི་མོ་ཟིག་ཡོང་མི་ཐུབ་ན་ལ་ཚིག་ག་ཟིག་ཡོང་དགོས་ནི་རེད། ད་ང་ལྟོས་ཨ། སྣ་གཡས་པ་བཀག་དང་ད་གཡོན་པ་ནང་ནས་རང་འཐེན་ཨ། ཡར་ར་འཐེན་དགོས་དུས་ལ་རིང་བོ་བྱེད། མར་ར་ཡོང་དགོས་འཇུག་དགོས་དུས་ར་རིང་བོ་བྱེད་ཨ། ད་ཡང་གཡས་པ་ནས་མར་ར་ཡོང་གི་འཇུག་ཨ། ད་གཡོན་པ་ནས་ཡར་ར་འཐེན་ཤོག་ཨ། ད་ཡང་གཡས་པ་ནས་མར་ར་ཡོང་གི་འཇུག་ཨ། ད་འདི་ཁྲག་ཤེད་ཀྱི་ནད་ལ་མཚོན་ན་ད་མཆོག་ཏུ་གྱུར་བ་རེད། སྙིང་གི་ན་ཚ་ལ་ཡང་ཞེ་གི་མཆོག་ཏུ་གྱུར་བ་རེད། ཡ་མའི་ན་ཚ་ལ་མཚོན་ན་ཡང་ཞེ་གི་མཆོག་ཏུ་གྱུར་བ་རེད། སེམས་འཛིན་ན་ཡང་ཞེ་གི་ཅིག་ཧྲ་འོང་། དབུགས་མར་ར་ངག་གོ་དྲིས་ད་རུང་བྱ། ཡར་ར་འཐེན་གོ་དུས་ལ་དབུགས་རིང་བོ་བྱས་ན་གཡོན་པ་དབུགས་ཁོག་བཞག་ཨ། དབུགས་མར་ར་ངག་གོ་དྲིས་རིང་བོ་བྱ། ཡར་ར་འཐེན་གོ་དུས་ལ་རིང་བོ་བྱ། མིག་མ་རང་གི་ཀོ་རི་ལ་རིང་བོ་ཞིག་ཡ་ར་འཐེན་གོ་དུས་ལ་རིང་བོ་ཞིག་ཨ། མིག་མ་རང་གི་ཀོ་རི་ལ་རིང་བོ་ཞིག་ཡ་ར་འཐེན་གོ་དུས་ལ་རིང་བོ་ཞིག་ཨ། མ་ར་ངོགས། འོ་དེ་རེད། ད་ལྟ་དཀའ་མོ་ཟིག་མ་ར། ད་རླུང་སྦྱོར་འདི་སྦྱང་ཁ་དཀའ་མོ་ཟིག་མ་སླ་མོ་ཟིག་ཡིན། སྣ་གཡས་པ་ནས་བཀག་གི་དེ་དང་ད་གཡོན་པ་ནང་ནས་ཡ་ར་འཐེན། གཡོན་པ་ནས་ཡ་ར་འཐེན། ཡང་གཡས་པ་ནས་མ་ར་དལ་མོ་ཞིག་ཡོང་གི་རེད། ཡང་གཡས་པ་ནས་ཡ་ར་ཡང་བསྐྱར་ཡ་ར་འཐེན། དེ་གི་ཡང་གཡོན་པ་ནས་དལ་མོ་ཞིག་མ་ར་ཡོང་གི་ཞིག་ཡང་གཡོན་པ་ནས་ཡ་ར་འཐེན་འཐེན་དང་གཡས་པ་ནང་ནས་མ་ར་དལ་མོ་ཞིག་ཡོང་གི་ཞིག་ད་དེ་དུས་ཚོད་གི་རིང་ཐུང་ད་སྐར་མ་15། སྐར་མ་15་དགོས་ནི། མང་ཤོས་ལ་ནི། འོ་ན་གཡོན་པ་ནས་མ་ར་ཡོང་གི་ཞིག་དང་མགྲིན་པ་ནས་ཡ་ར་འཐེན། འོ་འདི་མོ་ནི་རེད། ད་འདི་ལ་རླུང་སྦྱོར་ལྔ་བ་ཟེར་ནི་རེད། ད་འདི་མགྲིན་པ་ནང་གི་ནད་ཚང་མ་དྲག་འགྱོ་ནི་རེད། མགྲིན་པའི་ནང་གི་ནད་སྣ་ཁ་སྣ་ཚོགས་དྲག་ཐུབ་ནི་རེད། ད་མགྲིན་པའི་ནང་གི་ན་ཚ་མང་བོ་ཟིག་ད་རླུང་སྦྱོར་འདི་ལ་བརྟེན་ནས་ད་དྲག་ཐུབ་ནི་རེད། རླུང་སྦྱོར་གཉིས་པ་དེའི་མིང་ལ་ཀ་པ་ལི་པ་ཟེར་ནི་རེད། རླུང་སྦྱོར་གསུམ་པ་དེའི་མིང་ལ་ཧ་ར་ཡ་པ་ནི་ཡ་མ་ཟེར་ནི་རེད། རླུང་སྦྱོར་བཞི་བ་དེའི་མིང་ལ་ཝི་ལོ་མ་པྲ་ཎ་ཡ་མ་ཟེར་ནི་རེད། ཡ་ར་འཐེན་གོ་དུས་ན་དབུགས་རིང་ཞིག་ མ་ར་ངག་གོ་འགྲེང་བ་རུང་ཞིག་རླུང་སྦྱོར་བཞི་བ་ཚོགས་སོང་བ་རླུང་སྦྱོར་ལྔ་བ་ད། སྣ་གཡས་པ་དེ་བཀག་ཨོ་ཡ། ད་འདིའི་བར་དུ་ད་ཧ་ལས་པའི་གལ་ཆེན་རེད། ད་རླུང་སྦྱོར་ལྔ་བོ་འདི་ད་ཞེ་གི་གལ་ཆེན་དོན་ཆེན་ཞིག་ནས། ད་དེ་རྒྱུན་དུ་ཁྱེད་ཆོས་ཡང་ཡང་ཅིག་སྦྱང་རྒྱུ་ད་ངས་ཁྱེད་ཆོ་ཡང་བསྐྱར་འདི་ནས་རེ་བ་ཟིག་ཞུ་ནི་ཡིན། ད་དེ་སེམས་མ་གཅིག་བཟུང་། ད་རླུང་སྦྱོར་དྲུག་པ་བདུན་པ་དེ་ད་དེ་མོ་གལ་ཆེན་པོ་ཟིག་མ་རེད། ད་སྦྱང་ཐུབ་ན་ཨང་དང་པོ་རེད། ད་སྦྱང་མ་ཐུབ་ན་ར་སྐྱོ་ནི་མ་རེད། སེམས་སྦུག་དོག་གི་ན་ཚ་ཡོད་ན། ད་སེམས་གི་དག་གི་དུས་རྒྱུན་ཁོང་ཁྲོ་ལངས་གི་འདུག་ཉོ། སྤུ་ལངས་གི་འདུག་ཉོ། དེ་ད་རླུང་སྦྱོར་དྲུག་པ་འདི་ར་ནི་རེད། གནམ་ལྕགས་དེ་ཡག་པ་ཤ་བཀག་ག་སྡོད་ལ་ཨ། འདི་ཚ་ནས་འདི་ཚ་ལ་བཀག་སྙིང་གཉིས་ཀ་ཡག་པོ་ཤ་བཀག་འོ་ད་ཁ་ནང་ནས་ཨོམ་ཟེར་གོ་ཡི་གེ་ཨོམ་དེ་ཡོང་གི་ཞིག་ལྷོད་ལྷོད་བྱས་ཚར་གསུམ་བྱས། ད་ནད་དེ་ཆི་མོ་ཟིག་ནི་རེད་ཟེར་ན། ད་སེམས་ཤུགས། སེམས་ཤུགས་ཆག་མི་གཞན་ལ་ཡིད་ཆེས་ཀྱི་ཧ་ར་ཞོག་རང་གི་རང་གི་ལ་ཡིད་མི་ཆེས། དེ་ནས་ཐང་ཆད། སེམས་ཤུགས། རང་གི་རང་ལ་མཐོང་ཆུང་བྱས་ནས་ད་ངས་ད་ཅི་ཡང་མི་བ། ད་ངས་ཅི་ཡང་མི་འཇོན་བསམ་ནས། རང་གི་སེམས་རྩ་བ་ནས་ཆད། ཆོས་སྒྲུབ་རྒྱུ་དང་འཇིག་རྟེན་གྱི་བྱ་བ་གང་ཡིན་ཡང་ད་ངས་ཅི་ཡང་མི་བ་བསམ་ནས་སེམས་ཤི། དེ་ནས་ཟ་མ་ཡང་ཟ་འདོད་མེད། ཉལ་ན་ཡང་གཉིད་མི་ཁུག་ཟ་མ་ཡང་ཟ་མ་ཐུབ། ད་དེ་མོ་ཞིག་ད་རང་ང་ཁོང་ཁྲོ་ལངས། མི་གཞན་ལ་རིག་ན་རང་ང་སྤུ་ལངས་ཉོ། ད་དེ་མོ་ཞིག་ད་དེ་མོ་བྱུང་དགོས་དུས་ད་ངེས་པར་དུ་རླུང་སྦྱོར་དྲུག་པ་འདི་ཡང་ནས་ཡང་དུ་སྦྱང་དགོས་ནི་རེད། ད་ཡང་ནས་ཡང་དུ་ཡང་ནས་ཡང་དུ་སྦྱང་དགོས་ནི་རེད། འོ་ད་དེ་ཕྱིན་ན་ད་རང་གི་སྤུ་ལངས་དགོས་ཉོ་དེ་ལ་མ་ར་དལ་མོ་ཞིག་མ་ར་བབས་པས་རང་གི་ཅིག་སེམས་སྐྱིད་པོ་ཞིག་ཡོང་ནི། ད་ཆི་ཟིག་ན་ལ་ཅིག་རང་གི་ལས་ན་འདོད་ཉོ་དེ་མོ་ཟིག་གི་ལོག་འགྱོ་ནི་རེད། རླུང་གི་སྦྱོར་བ་དྲུག་པ་དེ་ད་དེ་རེད་ད། འོ་དེ་རེད། དེ་ནས་རླུང་གི་སྦྱོར་བ་བདུན་པ་དེ་ལ་བྱིན་འབེབས་ཟེར། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་ད་ཡོད་དོ་ཅོག་ད་རང་གི་ལུས་ངག་ཡིད་གསུམ་ལ་ཐིམ་སོང་བསམ་ནས་ཞེ་གི་དད་པ་སྐྱེ་དགོས་ནི། འོ་ད་ངོ་མ་བྱིན་རླབས་དེ་རང་ལ་འཇུག་ནི་རེད། འོ་ད་འདི་གི། ལག་མཐིལ་ཧྲག་ཧྲག་གོ་འདི་གི་ཕུར། ལག་མཐིལ་ཚ་འདི་ནི་ན་ར་གཉིས་ཀ་འདི་གི་ཧར། དེ་ནས་ད་ལྷོད་ལྷོད་བྱས་འདི་གི་དྲི་མ་རྡོ། ཨོ་ཡ། ད་རླུང་གི་སྦྱོར་བ་བདུན་པོ་དེ་ཚང་མ་ང་རང་གི་གང་ཤེས་ཤེས་ཚང་མ་གང་ཅི་ཐུབ་ཅི་ཆོད་ཚང་མ་ལ་ངོ་སྤྲོད་བཟོ་བྱེད་ནི་ཡིན། ད་རྣམ་པ་ཚོ་ཡིན་ན་ར་འདི་ལ་ཞིག་སྣང་མེད་དུ་མི་གཏོང་བ་ཞིག་གལ་ཆེན་དོན་ཆེན་བྱས་ནས་ཅིག་སྦྱང་རྒྱུ། ད་འདི་ཚང་མ་རང་རང་གི་དོན་རེད། ང་ཚོ་ཚང་མ་ན་འདོད་ནི་མེད། ཤི་འདོད་ནི་མེད། ཚེ་རིང་ན་འདོད། ད་ན་འདོད་མེད། ཤི་འདོད་མེད། ཚེ་རིང་དགོས་ན། ད་ཟ་མ་གི་ཐོག་ཞིག་ཉམས་སུ་བཞག་ད་ཟས་དང་སྤྱོད་ལམ་དེ་ད་གལ་ཆེན་དོན་ཆེན་བྱས། དེའི་ཐོག་རླུང་གི་སྦྱོར་བ་བདུན་པོའི་ནང་ནས་རླུང་གི་སྦྱོར་བ་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ། ད་གོང་དུ་ངས་ཁྱོད་ངོ་སྤྲོད་བྱས་པ་དེ་སོ་སོ་རང་དོན་རང་གཅེས་བྱས་ནས། གལ་ཆེན་དོན་ཆེན་བྱས་ནས། ད་སྔ་དྲོ་ངེས་པར་དུ་ཅིག་སྦྱང་རོགས་གནང་། ད་ཡང་ཉལ་ནས་སྔ་དྲོ་སྔ་སེ་ཡར་ལངས་མ་ཐུབ་པ་དང་། ད་སྔ་དྲོ་སྔ་སེ་ཟིག་གི་ཡར་ལངས་སྦྱང་མ་ཐུབ་ན། ད་ཉིན་གུང་གི་གུང་ཟས་དེ་ཅིག་དུས་ཚོད་12་1་དེ་མོ་ཟིག་གི་དང་ཟས་ཉོ་དེ་མོ་ཟིག་ཡིན་ན། དེས་ན་ད་ནུབ་ཆུ་མ་འཐུང་གོང་གི་སྔོན་ན་དུས་ཚོད་5་ཡར་མར་ཟིག་གི་སྟེང་། ད་ཉིན་གུང་དཔེ་བཞག་ན་དུས་ཚོད་1་གི་སྟེང་ཟ་མ་ཟོས་ནི་འདྲ་ཟིག་ཡིན་ན་དུས་ཚོད་1་2་3་4་5་གི་སྟེང་། ད་དུས་ཚོད་6་ནས་བུད་དེ་དུས་ཚོད་7་གི་བར་དུས་ཚོད་1་འདི་རླུང་སྦྱོར་དུ་སྦྱངས་ན། ད་ཧ་ལས་པ་བཟང་གི། རླུང་སྦྱོར་བདུན་པོ་མ་བ་ན་ལ་ལྔ་བོ་དག་ཞིག་གལ་ཆེན་དོན་ཆེན་ཞིག་སྦྱང་རྒྱུ་ཐུགས་རྗེ་ཆེ། ད་གང་ལྟར་ང་ཚོ་ཚང་མ་ལུས་བདེ་མོ་ན་ཚ་མེད་ནི་ཟིག་ངེས་པར་དུ་དགོས་གི་མོ། ཚེ་རིང་བོ་ཟིག་ངེས་པར་དུ་དགོས་གི་མོ། ལུས་བདེ་བ་དང་ཚེ་རིང་བ། སེམས་སྐྱིད་པོ་ཟིག་ཞིག་དགོས་ན། ད་ཐབས་ཤེས་རྣམ་པ་སྣ་ཚོགས་དེའི་ནང་ནས་ཐབས་གཙོ་བོ་ད། ད་ཐབས་བརྒྱ་ཕྲག་སྟོང་ཕྲག་མང་བོ་ཟིག་འཛམ་གླིང་འདིའི་སྟེང་ན་ད་ཡོད་ནི་རེད། ད་ཡོད་རུང་དེའི་ནང་ནས་ད་རྒྱ་གར་འཕགས་པའི་ཡུལ་གྱི་ཐུན་མོང་མ་ཡིན་པའི་ད་རིག་གཞུང་རྙིང་བ། ད་རླུང་གི་སྦྱོར་བ་ལ་བརྟེན་ནས་ལུས་ཁམས་གསོ་བ་ཟེར་བའི་རླུང་སྦྱོར་འདིས། ད་ང་ཚོའི་ཁ་བ་གངས་ཅན་ལྗོངས་ཀྱི་མི་རིགས་རྒན་གཞོན་ཚང་མ། ད་རབ་འབྲིང་ཐ་གསུམ་གྱི་ཚང་མ་གི་ཉམས་ལེན་བྱས་ན་ད་འདི་ལས་ལྷག་པ་ཟིག་ད་མེད། ད་འདི་སྦྱངས་ནས་ད་རང་གི་ཅིག་གྱོང་རག་སོང་ནི་ར་མོ། རང་གི་གནོད་པ་ཐེབས་སོང་ནི་ར་མོ། ད་དེ་མོ་ད་ཟིག་ད་བྱུང་ད་གཏན་ནས་ཡོད་ནི་མ་རེད། ད་འདི་སྦྱངས་ནས་ད་ང་རང་གི་ཕན་པ་ཐོགས་སོང་ནི་མིན་ཏེ་གནོད་པ་ཐེབས་སོང་ནི་ཟིག་ད་ང་གཅིག་ར་མེད། ཁྱེད་ཚང་མ་སེམས་བདེ་མོ་བྱེད་ད་ཆོག་ད་གནོད་པ་ཟིག་ད་རྩ་བ་ནས་ཡོད་ནི་མ་རེད། ད་ཕན་པ་ཏག་ཏག་རེད། དེ་ཡིན་ན་ད་གལ་ཆེན་དོན་ཆེན་བྱས་ནས་ད་རླུང་གི་སྦྱོར་བ་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་འདི་ཚོ་ཚང་མ་ཁྱེད་ཚོས་རང་དོན་རང་གཅེས་བྱས་ནས་དེ་ནས་ད་ངེས་པར་དུ་གནང་རོགས་གནང་། ད་ཁྱེད་ཚོ་ཚང་མ་གི་ཉམས་ལེན་བྱེད། ད་ཚང་མ་གི་རླུང་སྦྱོར་འདི་ཉམས་ལེན་བྱེད། འདི་ལ་བརྟེན་ནས་ད་ཉི་མ་གཅིག་རེ་གཉིས་རེ། ཟླ་བ་གཅིག་རེ་གཉིས་རེ། ལོ་གཅིག་རེ་གཉིས་རེ། ད་ཚང་མས་མུ་མཐུད་དུ་བྱེད་གི་སྦྱངས་ན། ད་དེ་ཕན་ཡོན་དེ་ངས་བཤད་དགོས་ནི་མ་རེད། སོ་སོ་གི་ཉམས་སུ་མྱོང་། ཁྱེད་ཚོ་སོ་སོ་ར་སྤྲོད་བྱེད་ཡོང་ནི་རེད། དེ་རེད། ད་ཁྱོད་རང་རང་གི་ཞིག་གི་སྟེང་ང་ལེན་ན། སྟེང་ང་ལེན་ངེས་མི་ཚད་གི། ད་རང་གི་ཅིག་གྲོགས་པོ་ལ་སོགས་པ། ཁྱིམ་མཚེས་ལ་སོགས་པ། རང་གི་བུ་ཕྲུག་དང་ཤ་ཉེ་ར་སོགས་པ། ད་ཁྱེད་ཀྱིས་ངེས་པར་དུ་འདིར་སྦྱང་གི་འཇུག་ནི་རེད། ད་ངས་འདི་ནས་རྒྱ་གར་འཕགས་པའི་ཡུལ་ནས་རྣམ་པ་ཚོ་འདི་ལྟར་གསལ་འདེབས་བྱས་པ་ཡིན། ཚང་མ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨོ་ཡ། ད་དུ་མི་ནས་མེད། ཚང་མ་ཐུགས་རྗེ་ཆེ།